ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཐོག་མར་བོད་པ་མི་པ་ཏཱ་ར་ངོས་ནས་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ཁ་སང་གུས་པས་ཨ་ནི་རྒྱ་ནད་ཀོ་བིཌ་19་དང་འབྲེལ་བའི་ཨ་ནི་ཅིག་ང་རང་ཚོ་སོ་སོ་གཟིམ་ཁང་སོ་སོ་ལ་སྨན་ཉར་དགོས་ཡ་གི་གནས་ཚུལ་ཅིག་བརྙན་ཐུང་ཅིག་ཕུལ་བ་ཡིན། འདི་ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ཐུགས་འགན་ཞེ་པོ་ཅིག་བཞེས་ཤག། དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཉི་མ་གཅིག་ནང་ལ་མི་ཁྲི་གཅིག་ཙམ་ཅིག་གིས་གཟིགས་ཤག། ཧ་ཅང་དགའ་པོ་བྱུང་། དེ་མི་མང་པོ་ཅིག་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། དེ་ནི་འདི་དང་འཕྲོས་པའི་ད་ལྟ་བརྙན་ཐུང་འདི་དང་འཕྲོས་པའི་ཨ་ནི་དྲ་གྲོགས་མང་པོ་ཞེ་པོ་ཅིག་གིས་ཚུར་ཟུར་དུ་དྲི་བ་མང་པོ་ཞིག་སླེབས་བསྡད་ཀྱི་འདུག། དེ་འདྲ་སོང་ཙང་ད་མི་རེ་རེ་ལ་དྲི་བ་འདི་ལ་ལན་འདེབས་ཞུ་མ་དགོས་པ་བྱས། ཨ་ནི་དེ་རིང་བརྙན་ཐུང་ཞིག་བཟོས་ན་བསམ་སོང་། ད་བྱིས་པ་སྤུ་གུ་ཆུང་ཆུང་ཚོ་ལ་ཨ་ནི་ཐང་འདི་ག་འདྲས་བཏང་དགོས་རེད་གསུང་གི་འདུག་ཨ། ཐང་འདི་སྤུ་གུ་ཆུང་ཆུང་ཚོ་ལ་ཐང་འདི་ཨ་ནི་སྤུ་གུ་ལོ་1་ནས་ལོ་3་ཙམ་བར་དུ་ཡིན་པ་ཡིན་ན་སྤུ་གུ་ལ་ད་ཅིག་ཐུར་མ། ད་སྤུ་གུ་ལོ་1་ནས་ལོ་2་བར་དུ་ཡིན་ན་ཐུར་མ་གསུམ་བཞི་ལྔ་ཞིག་སྤྲད་ན་འགྲིག་གི་རེད། ཨ་ནི་སྤུ་གུ་ལོ་3་ནས་ལོ་5་བར་དུ་ཡིན་པ་ཡིན་ན་ཕོར་པ་ཕྱེད་ཀ་སྤྲད་ནས་འགྲིག་གི་རེད། འོ་འདི་གཅིག་ཆགས་ཡོད་རེད། ཐང་འདི་གྲང་མོ་བཏང་དགོས་རེད། ཨ་ནི་སྤུ་གུ་ཆུང་བ་ཚོ་ལ་ཁྱུང་ལྔ་ག་འདྲས་སྤྲད་དགོས་རེད་གསུངས་བསྡད་ཀྱི་འདུག། ཁྱུང་ལྔ་དེ་སྤུ་གུ་ལོ་1་ནས་ལོ་2་བར་དུ་ཡིན་པ་ཡིན་ན་ཁྱུང་ལྔ་དེ་རིལ་བུ་གཅིག་དང་གཉིས་གང་རུང་སྤྲད་ན་འགྲིག་གི་རེད། ལོ་3་ནས་ལོ་4་ལྔ་དྲུག་དེ་འདྲས་ཡིན་པ་ཡིན་ན་ཁྱུང་ལྔ་དེ་གསུམ་སྤྲད་ནས་འགྲིག་གི་རེད། ཁྱད་པར་གང་ཡང་ཡོད་མ་རེད། འོ་དེ་གཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་ཨ་གར་35་དེ་ག་འདྲས་སྤྲད་དགོས་རེད་གསུངས་དང་། སྤུ་གུ་ལོ་1་ནས་ལོ་2་3་བར་དུ་ཡིན་པ་ཡིན་ན་ཨ་གར་35་དེ་རིལ་བུ་ཕྱེད་ཀ་ཕྱེད་ཀ་སྤྲད་ན་འགྲིག་གི་རེད། ལོ་3་ནས་ལོ་4་ལྔ་དྲུག་ཡིན་པ་ཡིན་ན་སྤུ་གུ་འདི་ལ་ཨ་གར་35་དེ་རིལ་བུ་གཅིག་གཅིག་སྤྲད་པ་ཡིན་ན་འགྲིག་གི་རེད། འོ་དེ་རེད། ད་ཐང་འདི་ཨ་ནི་ན་ཚ་འདི་འདྲའི་མངོན་རྟགས་གང་དགོས་མེད་པ་ཡིན་ན་ཐང་བཏང་དགོས་ཡ་བྱུང་པ་ཡིན་ན་ཐང་འདི་དྲོ་ལོ་མོ་ལོ་གཏོང་དགོས་རེད། ཨིན་ཇི་ཡིན་ན་ཨ་ནི་Temperature Balance ལབ་ཀྱི་རེད་པ། ང་ཚོ་ཡིན་ན་འདུ་བ་སྙོམས་པ་ཟེར་གྱི་རེད། དེ་ཆགས་ཡོད་རེད། ཨ་ནི་གལ་སྲིད་ན་ཚ་གི་མངོན་རྟགས་གྲང་ཤུར་རྒྱབ་ཡ་དང་ཅིག་ལུས་ལ་མ་བདེ་བའི་རྣམ་པ་འདུག་ན་སོ་སོའི་སེམས་ནང་ལོགས་ལ་དོགས་པ། ཨོ་ང་ལ་ཚ་བ་ཅིག་སླེབས་ས་རེད་བསམ་པའི་དེ་འདྲའི་བྱུང་སོང་ན། ཨ་ནི་ཐང་དེ་གྲང་མོ་གཏོང་དགོས། ཡིན་གཅིག་མིན་གཅིག་ཐང་དེ་ཨ་གར་35་ཁྱུང་ལྔ་དེ་གཉིས་མཉམ་དུ། ཐང་གི་ཁུ་བ་གྲང་མོ་དེ་ལ་ཨ་ནི་སྨན་དེ་གཉིས་གཉིས་མཉམ་དུ་བཏང་དགོས་རེད། ཆུ་གི་ཚབ་ལ། འོ་དེ་འདྲས་བྱས་པ་ཡིན་ན་དཔེ་ཕན་ཐོགས་ཡོང་གི་རེད། འདི་དང་གཅིག། ཨ་ནི་གལ་ཆེ་ཤོས་འདི་ལ་ཨ་ནི་ང་རང་ཚོ་ད་རེས་ད་ལྟའི་དུས་ཚོད་འདི་ལ་ད་ཅིག་རྒྱ་གར་ནང་ལ་ཞེ་པོ་ཅིག་ཁྱབ་འགྲོ་གི་འདུག། ང་ཚོའི་བོད་པའི་གཞིས་ཆགས་ཁག་ལས་ཁ་ཤས་ཅིག་ལས་ཏོག་ཙམ་ཅིག་མང་པོ་ཅིག་ཡོད་པའི་དེ་འདྲས་གོ་གི་འདུག། འདི་འདྲས་ཡིན་པ་ཡིན་ན་ད་ང་རང་ཚོ་བོད་པ་ཚོ་གིས་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་འདུག། རྒྱ་གར་གྱི་སྨན་ཁང་ཁག་གི་གནས་སྟངས་དང་ཨ་ནི་ཁོང་ཚོ་གི་ཕུང་པོ་སྐྲག་སའི་གནས་སྟངས་ལ་བལྟས་པ་ཡིན་ན་ད་ཤིང་ཕུང་པོ་སྐྲག་ཡག་ཤིང་རྫོགས་པའི་གནས་ཚུལ་དང་། སྨན་ཁང་ནང་ལོགས་ལ་ཉལ་ཁྲི་མེད་པའི་གནས་ཚུལ་དེ་འདྲའི་གོ་བསྡད་ཀྱི་འདུག། དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་རྒྱལ་ས་ཁག་ནང་ལོགས་ལ་དེ་འདྲའི་གི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ང་ཚོ་ཨིན་ཇི་ཡིན་ན་རི་མོཊ་ལབ་ཀྱི་རེད་པ། ད་གྲོང་གསེབ་ཁག་ལ་ག་ཚོད་དཀའ་ངལ་འཕྲད་ཀྱི་རེད་པས། འོ་འདི་ང་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་འདུག། ང་ཚོ་བོད་པ་ཚོ་གི། དེ་འདྲ་སོང་ཙང་སོ་སོ་སོ་གི་ནང་མི་ཚོ་ལ་ཡིན་གཅིག་མིན་གཅིག་འགྲོ་མ་དགོས་ཡ་བྱུང་ན་ཕྱི་ལོགས་ལ་མ་ཕེབས་གསུང་ཐུབ་ན་ཡག་པོ་འདུག། ལྷག་པར་དུ་ཅིག་ད་ན་ཚ་ཡོད་སའི་རྒྱལ་ས་ཁག་ལ། འདི་ང་ཚོའི་ཐུགས་ལ་བཞག་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ན་ཚ་འདི་འདྲའི་ཅིག་ཁྱབ་སོང་ན། ང་ཚོའི་བོད་པའི་སྤྱི་ཚོགས་ལ་ང་ཚོ་བཙན་བྱོལ་བོད་མི་སྤར་གང་འདི་ཧྲིབ་ཙི་ཅིག་ལ་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་མ་ཡོང་ཡ་ཆེད་དུ་ང་ཚོས་སོ་སོ་སོ་ཙམ་མ་ཡིན་པ། ཨོ་ངའི་ལུས་སྲོག་འདི་མི་རིགས་ཅིག་ལ་གལ་ཆེན་པོ་རེད་བསམ་པའི་ཐོག་ནས་གང་བྱུང་མང་བྱུང་ཞེ་དྲག་མ་ཕེབས་རོགས་གནང་། ངས་འདི་འབོད་སྐུལ་སེམས་གཏིང་ནས་ཞུ་གི་ཡོད། ཨ་ནི་གལ་སྲིད་ཕེབས་དགོས་དེ་འདྲ་བྱུང་པ་ཡིན་ནའི་ཨ་ནི་གཟབ་གཟབ་བྱས་ནས་ཁ་རས་རྒྱབ་བྱེད་དགོས་ཡ་དང་། ཨ་ནི་སོ་སོའི་གྲོང་སྡེ་ནས་ཕར་རྒྱལ་ས་དེ་འདྲ་འགྲོ་དགོས་ཡོད་ན་ཚུར་ཡོང་དུས་ཡིན་གཅིག་མིན་གཅིག་ཉི་མ་བདུན་བརྒྱད་ཅིག་ཟུར་བཀག་བྱས་ནས་བསྡད་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད། འདི་རྣམ་པ་ཚང་མས་རང་འགུལ་རང་གཅེས་གནང་རོགས་གནང་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོས་འདི་ཡང་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།